བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་འདིའི་ལས་རིམ་གཙོ་སྐྱོང་བ་འབྲུག་ཐར་རྒྱལ་ཡིན། ཨ་ནི་ད་ལྟ་ཨ་ནི་དབྱིན་ཇི་ལུང་པ་གི་ཨ་ནི་སྙན་གྲགས་ཆེ་བའི་གི་མཐོ་སློབ་University of Oxford ནང་ལོགས་ལ་ཨ་ནི་ན་གཞོན་ཞིབ་འཇུག་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ང་ཚོ་གི་ཉམས་ཞིབ་པ་རེད། ཨ་ནི་འབུམ་རམས་པ་Jed Furman ལགས་མཇལ་སོང་། Jed Furman ལགས་དེ་རིང་ང་ཚོ་བོད་དོན་དཔྱད་གླེང་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཡ་ཡ་ཡོད་ཡོད། ཤེས་ཀྱི་རེད། ཁྱེད་རང་གིས་ཁ་སང་དེ་ལ་གསུང་བཤད་གནང་ཡ་རེད། གཙོ་སྐྱོང་གནང་ཡ་རེད། དེ་འདྲའི་ཕྱག་ལས་མང་པོ་ཞིག་གནང་སོང་། དེ་ཡིན་དུས་ཁྱེད་རང་གིས་ང་ཚོ་ལ་ལོ་རྒྱུས་ཤིག་ངོ་སྤྲོད་གནང་ཐུབ་ཀྱི་རེད་པས། ཁྱེད་རང་གིས་བོད་ཀྱི་སྐད་ཡིག་དང་ད་ལྟ་དམིགས་བསལ་གྱི་ཁྱེད་རང་ཞིབ་འཇུག་གནང་ཡ་དེ་ནང་བསྟན་ཆོས་ལུགས་སྒང་ལ་ཉམས་ཞིབ་གནང་གི་ཡོད་དུས་དེ་ཚོ་སྒང་ལ་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། ཨོ་ཡ། ངས་བརྗོད་གཞི་ག་རེ་ཟེར་ཞིབ་འཇུག་བྱེད་ཀྱི་བརྗོད་གཞི་རྒྱག་དགོས། ཡ་དེ་ལོ་རྒྱུས་དེ་རིང་པོ་རེད་རེད་བ། ཨ་ནི་ག་རེ་ཟེར་ན་ཨ་ནི་དེ་high school ལ་ཆེ་རིང་རིམ་པ་རྒྱག་དགོས་ལབ་དགོས་རེད་བ། high school ལ་ཨ་ནི་དེ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་དེ་ནང་པའི་ཆོས་སྐོར་ལ་ཨ་ནི་དབྱིངས་དེ་ཨ་ནི་དེ་ཆེན་པོ་ཡོད་ཀྱང་ཨ་ནི་དངོས་གནས་ནི་ནང་པའི་ཆོས་སྐོར་ལ་ཨ་ནི་དེ་སློབ་སྦྱོང་བྱེད་ཀྱི་གོ་སྐབས་ཡོད་མ་རེད་བ། བྱས་ཙང་ཨ་ནི་ན་ཨ་ནི་དེ་ག་རེ་ཟེར་དང་པོ་དེ་ཨ་ནི་ཐེངས་གཅིག་ཨ་ནི་དེ་གི་ག་རེ་ཟེར་མཚན་ཨ་ནི་དེ་སི་དྷར་ཐ་རེད་བ། སི་དྷར་ཐ་ཨ་ནི་དེ་སངས་རྒྱས་རེད་བ། སངས་རྒྱས་ཐུབ་པ་གི་ཨ་ནི་དེ་མཚན་ཨ་ནི་ཁོང་གི་ལོ་རྒྱུས་ཨ་ནི་དེབ་དེའི་སྐོར་ལ་རེད་བ། བྱས་ཙང་ཨ་ནི་ཧེར་མན་ཧེ་སེ་ཁོང་ཨ་ནི་དེ་ཇར་མན་གྱི་ཨ་ནི་རྩོམ་པ་པོ་ཨ་ནི་དེ་མཁས་པ་ཆེན་པོ་གཅིག་རེད། ཨ་ནི་དེ་ཨ་ནི་དེ་ག་རེ་ཟེར་ཀློག་དུས་ཨ་ནི་བསམ་ན་ཨོ་ཨ་ནི་ང་ཨ་ནི་དེ་རང་བཞིན་གྱིས་དེ་འདྲ་བསམ་བློ་བཏང་ཀྱང་ཨ་ནི་མི་གཞན་དང་ཨ་ནི་དེ་འདྲ་གཅིག་པ་གཅིག་ཡ་ལབ་ཡ་དེ་ཨ་ནི་དེ་ག་རེ་ཟེར་ཐུབ་མ་སོང་ནུ་ལ་རེད་བ། བྱས་ཙང་ཨ་ནི་དེ་ཀློག་དུས་ཨ་ནི་ཨོ་ནི་ཨ་ནི་བསམ་བློ་བཏང་སྟངས་ཨ་ནི་གཅིག་པ་གཅིག་ཡང་རེད་ཤག་དེ་འདྲ་བསམ་བློ་བཏང་ནས་ཨ་ནི་བྱས་ཙང་ཨ་ནི་དེ་མཐོ་རིམ་སློབ་གྲྭ་ལ་འགྲོ་ཡ་གི་འཆར་གཞི་ནི་བཟོ་དུས་ནས་བསམ་ན་ཨ་ནི་ཨོ་ཨ་ནི་ནང་པའི་ཆོས་ཨ་ནི་སྤྱིར་བཏང་གི་ཨ་ནི་དེ་ག་རེ་ཟེར་ཤར་ཕྱོགས་ཀྱི་ཚན་རིག་སྐོར་ལ་ཨ་ནི་དེ་སློབ་སྦྱོང་བྱེད་ཀྱི་འདོད་པ་ཡོད་ཀྱང་ཨ་ནི་ཡང་སྐྱར་ཨ་ནི་དེ་གོ་སྐབས་ཡོད་མ་རེད་རེད་བ། བྱས་ཙང་ཨ་ནི་དེ་ན་ཨ་ནི་ག་རེ་ཟེར་དེ་མཐོ་རིམ་སློབ་གྲྭ་ལ་Tufts University Massachusetts ལ་ཡོད་རེད་བ། ཨ་ནི་དེ་Tufts University སློབ་སྦྱོང་བྱེད་པའི་སྐབས་སུ་ང་ཨ་ནི་དེ་ནུབ་ཕྱོགས་ཀྱི་ཚན་རིག་རང་ཨ་ནི་སློབ་སྦྱོང་བྱེད་མཁན་དེ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་དེ་ག་རེ་ཟེར་དེ་ཤར་ཕྱོགས་སྐོར་ལ་ཨ་ནི་དེ་དབྱིངས་དེ་འབར་སོང་རེད་བ། བྱས་ཙང་ང་ཨ་ནི་དེ་ག་རེ་ཟེར་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་དེ་ཡང་ཨ་ནི་དེ་བང་ག་ར་གི་ཤར་ཕྱོགས་ཁྱབ་ཡ་གི་ཨ་ནི་དེ་རུ་ཁག་ཅིག་ལ་ཨ་ནི་དེ་འདྲ་ཨ་ནི་དེ་འདྲ་བྱེད་ཀྱི་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ག་རེ་ཟེར་དེ་མ་ཟད་ཨ་ནི་དེ་སྤྱིའི་གཏན་ཚིགས་མང་པོ་བྱས་ཡིན་རེད་བ། དཔེར་ན་ཕ་པིང་འདི་ལ་སོགས་པ་ཨ་ནི་དེ་Boston ལ་ཨ་ནི་གྲོང་ཁྱེར་དེ་ཆེན་པོ་ཡོད་ཙང་ཨ་ནི་དེ་ག་རེ་ཟེར་དེ་རིག་གཞུང་འདྲ་མི་འདྲ་ཡོད་རེད་བ། བྱས་ཙང་ཨ་ནི་ང་དེ་འདྲ་བྱས་ནས་ཨ་ནི་དེ་ག་རེ་ཟེར་མཐོ་རིམ་སློབ་གྲྭ་ནས་ཐོན་དུས་ཨ་ནི་ནིའུ་ཡོག་ལ་ཨ་ནི་དེ་ཁང་པ་སྤོས་ཡིན། ཨ་ནི་དེ་ལོ་གསུམ་རིམ་པའི་སྐབས་སུ་ང་ཨ་ནི་དེ་ཤར་ཕྱོགས་ཁྱབ་ཡ་གི་ལས་ཀ་ནས་བྱས་ཡིན། ནིའུ་ཡོག་ལ་བསྡད་པའི་སྐབས་སུ་ཨ་ནི་ངའི་སྐྱེ་དམན་རེད་བ། ཨ་ནི་དེ་དུས་ཚོད་དེ་ག་རེ་ཟེར་དེ་དགའ་རོགས་རང་རེད་རེད་བ། ཨ་ནི་དེ་ང་ཚོ་ཨ་ནི་ཐུག་ནས་ང་ཚོ་མཉམ་དུ་ཨ་ནི་དེ་Los Angeles ལ་ཨ་ནི་ཁང་པ་སྤོས་ཡིན། གང་ཡིན་ཟེར་ན་དེ་ཤར་ཕྱོགས་ཁྱབ་ཡ་གི་ཨ་ནི་དེ་ག་རེ་ཟེར་ནམ་རྒྱུན་ཨ་ནི་ཁྱེད་རང་ཨ་ནི་ལས་ཀ་ཡག་པོ་རག་དགོས་ན་ཨ་ནི་ཡིན་གཅིག་མིན་གཅིག་Los Angeles ལ་བསྡད་ཀྱི་རེད། གང་ཡིན་ཟེར་ན་ནིའུ་ཡོག་ལ་ཨ་ནི་དེ་ཤར་ཕྱོགས་ཁྱབ་ཡ་དེ་ཚོ་ལ་ཨ་ནི་དེ་ཤར་ཕྱོགས་ཁྱབ་མཁན་དེ་ཚོ་ལ་ཨ་ནི་ལས་ཀ་མང་པོ་ཡོད་མ་རེད། བྱས་ཙང་ཨ་ནི་དེ་Los Angeles ལ་བསྡད་པའི་སྐབས་སུ་ཨ་ནི་མི་གཅིག་གི་ནང་ལ་ཨ་ནི་བསླབ་བྱ་ཨ་ནི་ག་རེ་ཟེར་གཅིག་ག་ནི་གནང་སོང་། ཨ་ནི་ཨོ་ཡིན་གཅིག་མིན་གཅིག་ནི་ཁྱེད་རང་ཨ་ནི་དེ་ཤར་ཕྱོགས་ཁྱབ་ཡ་ལ་གི་ཨ་ནི་དེ་གོ་སྐབས་ཨ་ནི་ག་རེ་ཟེར་དེ་ཤར་ཕྱོགས་ཁྱབ་ཡ་ཨ་ནི་དེ་དེ་ལས་ཀ་ཡག་པོ་ཐུབ་འདུག་ན་ཨ་ནི་ཁྱེད་རང་གི་ག་རེ་སེམས་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཆོས་དང་འབྲེལ་བ་བྱེད་པ་གཅིག་ཨ་ནི་དེ་རྙེད་ཀྱི་རེད། གང་ཡིན་ཟེར་ན་ཁྱེད་རང་ཨ་ནི་དེ་ཤར་ཕྱོགས་ཁྱབ་ཡ་གི་ལས་ཀ་ཨ་ནི་གཅིག་པོ་ཨ་ནི་དོ་སྣང་བྱས་ན་ཁྱེད་རང་ཉོབ་པོ་ཆགས་ཀྱི་རེད་རེད་བ། བྱས་ཙང་ཨ་ནི་དེ་Los Angeles ཨ་ནི་ཆོས་ཚོགས་གཅིག་ཡོད་རེད། ཨ་ནི་དེ་ལ་ཨ་ནི་དེ་ཡིན་ཚ་པོ་རེད། གང་ཡིན་ཟེར་ན་དེ་དགེ་ལུགས་ཀྱི་ཤེས་ཡོན་དེ་ཚང་མ་ཨ་ནི་དབྱིན་ཇི་སྐད་ཐོག་ནས་ཡོད་པའི་ཨ་ནི་དེ་ག་རེ་ཟེར་courses འདྲ་པོ་ནི་འཛིན་གྲྭ་ཨ་ནི་མང་པོ་མང་པོ་ཨ་ནི་བཟོས་པ་རེད། བྱས་ཙང་ནི་ཁྱེད་རང་དེ་འདྲ་ལབ་སོང་ཨ་ནི་ཁྱེད་རང་ཨོ་དགེ་བཤེས་ཨ་ནི་གཅིག་དང་འདྲ་པོ་རེད། ཨ་ནི་ཁྱེད་རང་གཅིག་པ་གཅིག་རྐྱང་ཨ་ནི་དེ་སློབ་སྦྱོང་བྱེད་ཐུབ་ཀྱི་རེད་ལབ་སོང་། ཨ་ནི་དེ་ག་རེ་ཟེར་གཅིག་བྱས་ན་ཨ་ནི་དེ་བག་ཆགས་ཀྱི་ཡོད། གང་ཡིན་ཟེར་ན་དེ་ཨ་ནི་མཐོང་འདུག་ཨ་ནི་ཨོ་ཡ་དེ་ཨ་ནི་དེ་འདྲ་ཟེར་ནས་བྱེད་ཀྱི་འདུག་པ་ཡོད། བྱས་ཙང་ཨ་ནི་དེ་ཚང་མ་དེ་ཨ་ནི་རྫོགས་ཚར་ནས་ངས་བསམ་ན་ཨ་ནི་ཨོ་དེ་ག་རེ་ཟེར་དེ་ཤར་ཕྱོགས་ཁྱབ་ཡ་གི་ལས་ཀ་རེད། དེ་དེ་ཉོབ་ཀྱི་འདུག་རེད། ག་རེ་ཟེར་ནི་ནས་ནི་དེ་ འདི་ལ་ཨ་ནི་འདི་ལས་ཀ་གི་གོ་སྐབས་ཡོད་མ་རེད་ཟེར་སོང་ནས། ཡིན་ན་ཡང་དྲང་པོ་བཤད་ན་ཨ་ནི་འདི་ནང་པའི་ཆོས་སྐོར་ལ་ཨ་ནི་འདི་དབྱིངས་ཨ་ནི་དཔེ་ཚ་པོ་ཡོད་ཙང་ཅིག་ང་འདི་ལ་ཨ་ནི་མུ་མཐུད་ནས་འགྲོ་གི་ཡིན་བསམ་སོང་རེད་བ། བྱས་ཙང་ཨ་ནི་དེ་འདྲ་སོང་ནས་འདི་འབུམ་རམས་པ་གི་ལས་ཁུངས་ལ་ཨ་ནི་ཧོ་སེ་ཁ་པ་སོང་མཉམ་དུ་ཨ་ནི་སློབ་སྦྱོང་བྱེད་འགོ་ཚུགས་ཀྱི་ཡིན། ཨ་ནི་འདི་ག་རེ་ཟ་བོད་སྐད་ཨ་ནི་སློབ་སྦྱོང་བྱས་ཨ་ནི་འདི་འགོ་ཚུགས་ཀྱི་ཡིན། ཨ་ནི་འདི་གཅིག་བྱས་ན་འདི་ཐོག་མ་རེད་ནས་ན་ནི་ནུ་ནས་ནི་འདི་ག་རེ་ཟ་ཐོག་མའི་གནས་ཚུལ་ནས་ནི་ནུང་ལ་དེ་ཚོ་ནི་འགོ་ཚུགས་ཀྱི་ཡིན། ཡིན་ན་ཡང་འདི་ནས་ནི་ག་རེ་ཟ་འབུམ་རམས་པ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་འདི་ཚན་རིག་སྐོར་ལ་ཨ་ནི་འདི་དབྱིངས་འབར་སོང་། ཨ་ནི་འདི་ལ་སོགས་པ་ཨ་ནི་ད་ཨ་ནི་འདི། རེད་རེད། ད་ལྟ་ཁྱེད་རང་གིས་ཕ་གི་ལ་དགེ་རྒན་གྱི་ཕྱག་ལས་གནང་གི་འདུག་དམིགས་བསལ་གྱི་ཨ་ནི་ནང་པའི་ཆོས་དང་དེ་འབྲེལ་གྱི་ཐོག་ལ་སློབ་ཁྲིད་གནང་གི་འདུག་རེད། གཙོ་བོ་དེ་ད་ལྟ་ཕྱག་ལས་གཙོ་བོ་ག་རེད། ཕྱག་ལས་གཙོ་བོ་གང་ཡིན་ཟེར་ན་འདི་ཨ་རི་ལ་རེད་བ། ཨ་ནི་ཁྱེད་རང་གིས་ནི་འདི་ཆོས་ལུགས་ཀྱི་སྡེ་ཁག་ལ་ནི་ནམ་རྒྱུན་དགེ་རྒན་གྱི་ལས་ཀ་བྱེད་ཀྱི་རེད་བ། བྱས་ཙང་དེ་འདྲ་སོང་ཙང་ཨ་ནི་ང་ནི་ཆོས་ལུགས་འདྲ་མི་འདྲ་སྐོར་ལ་ཨ་ནི་བསླབ་བྱ་བྱེད་དགོས་ཡོད་རེད་བ། བྱས་ཙང་ནི་མཚམས་མཚམས་ཨ་ནི་དཔེར་ན་ནི་འདི་ནང་པའི་ཆོས་ཀྱི་ནོར་འཁྲུལ་སྐོར་ལ་ཨ་ནི་འདི་བསླབ་བྱ་བྱེད་ཀྱི་ཡོད། དཔེར་ན་ནི་འདི་ལོ་ཆེ་འདི་རིམ་པའི་སྐབས་སུ་ཨ་ནི་དེ་འདྲ་ས་ནི་འདི་བསླབ་བྱ་བྱེད་ཀྱི་ཡོད། ཨ་ནི་འདི་མ་ཟད་མཚམས་མཚམས་ཨ་ནི་འདི་ག་རེ་ཟ་ཆོས་ལུགས་སྤྱིར་བཏང་གི་སྐོར་ལ་ཨ་ནི་ནོར་འཁྲུལ་བྱེད་དགོས་ཡོད། འདི་མ་ཟད་དཔེར་ན་ནི་འདི་ད་ནི་འདི་འཛིན་གྲྭ་གཅིག་གི་ནི་བསླབ་བྱ་བྱེད་ཀྱི་ཡོད། ནི་འདི་ཚན་ལ་ཨ་ནི་འཆི་བ་དང་ཨ་ནི་འདི་ཅིག་བྱས་ན་མི་ཚེ་རྗེས་མ་སྐོར་ལ་རེད་བ། སྤྱིར་བཏང་གི་རེད་བ། རེད། བྱས་ཙང་ཨ་ནི་འདི་ཡེ་ཤུ་གི་ཆོས་ལུགས་གང་འདྲ་བརྩི་གི་ཡོད་རེད། ཁ་ཆེ་གི་ཆོས་ལུགས་གང་འདྲ་བརྩི་གི་ཡོད་རེད། མེག་སི་ཀན་གི་ཆོས་ལུགས་གང་འདྲ་བརྩི་གི་ཡོད་རེད། བྱས་ཙང་འདྲ་མི་འདྲ་བྱས་བསྡུ་བསྡུར་བྱས་ནས་ཨ་ནི་འདི་ག་རེ་ཟ་ན་ཚ་ག་རེ་ཟ། སློབ་ཁྲིད། ཡ་བསླབ་ཁྲིད་བྱེད་ཀྱི་ཡོད་དེ་འདྲ། རེད་རེད། ང་ཚོ་ད་དཔེར་ན་ནུབ་ཕྱོགས་པ་ར། བོད་པ་མ་ཡིན་པ་གི་ནང་ལོགས་ལ། ད་བོད་ཀྱི་རིག་གནས་སྦྱང་མཁན་མང་པོ་ཡོད་རེད་བ། ད་ལྟ་ང་ཚོ་དེ་ལ་མི་100་ལྷག་ཙམ་ཕེབས་ཤག་རེད་རེད་རེད། ནང་ནས་ཕལ་ཆེར་མང་པོ་ཅིག་ཡང་ཅིག་བོད་པ་མ་ཡིན་པའི་གི་ཐོག་ནས་བོད་ཀྱི་རིག་གནས་དང་བོད་ཀྱི་སྐད་དེ་ཚོ་ལ་སློབ་གཉེར་གནང་གི་འདུག་ཁྱེད་རང་གིས་དམིགས་བསལ་བོད་སྐད་དེ་ཡག་པོ་ཤོད་བཅུག་གི་འདུག་དེ་ག་འདྲ་སྦྱངས། ཨོ། ངས་བསམ་ན་ནི་ག་རེ་ཟ། འདི་ཡིན་ས་པ་རེད། གང་ཡིན་ཟེར་ན་ང་ནི་འདི་དྲང་པོ་བཤད་ན་ནི་འབུམ་རམས་པ་གི་ལས་འགུལ་ནི་འགོ་ཚུགས་དུས་མི་གཅིག་གི་ནང་ལ་ཁོང་ཨ་ནི་འདི་ག་རེ་ཟ་ཚོགས་པ་འདི་ལ་འདུག་ཁོང་ཌར་ཀ་རེད་བ། ཁོང་གི་མཚན་ཌར་ཀ། ཁོང་ཨ་ནི་འདི་ཡང་ཅིག་བྱས་ན་རེད། འདི་ཁོང་གི་ཚོགས་པ་ནང་ལ་འདི་ནང་བསྟན་སྤྱི་ཚོགས་ཁང་རེད་བ། ཨ་སུ་ཀི་ཡ་ལབ་ཀྱི་རེད། དབྱིན་ཇི་གི་ཐོག་ནས། ཨ་ནི་འདི་རྡ་རམ་ས་ལ་ལ་ཡོད་པའི་ཚོགས་པ་གཅིག་ཡོད་རེད་བ། ཨ་ནི་ཁོང་དཔེར་ན་ཨ་ནི་འདི་ནས་ཨ་ནི་དགེ་རྒན་གྱི་ནང་ལ་ཨ་ནི་འདི་ཨིན་ཅི་མིན་ཅི་ཨ་ནི་འདི་ཁྱེད་རང་གི་འབུམ་རམས་པ་གི་ལོ་འདི་ལས་ཁུངས་ལ་འདི་སྒོར་མོ་ཐོབ་ནུ་ལ་ཨིན་ཅི་མིན་ཅི་ནི་ཁྱེད་རང་གི་བོད་སྐད་ཀྱི་ག་རེ་ཟ་གནས་ཚད་ག་རེ་ཟ་གནས་ཚད་འདི་ཡ་ཡ། དེ་དེ་ཙང་ནི་འདི་ཡར་རྒྱས་འགྲོ་གི་རེད་ལབ་སོང་། བྱས་ཙང་ཨ་ནི་འདི་ནས་ང་ཨོ་ཨ་ནི་དབྱར་ཁ་རེད་པའི་སྐབས་སུ་ཨ་ནི་འདི་ཚོགས་པ་གཅིག་ནང་དུ་ཨ་ནི་འདི་སློབ་སྦྱོང་བྱེད་ཀྱི་ཡིན་བསམ་སོང་། ཡིན་བྱས་ཙང་ཨ་ནི་འདི་ཚོགས་པ་འདི་ག་རེ་ཟ་འདི་དབྱར་ཁ་རེད་པའི་སྐབས་སུ་ཁོང་གིས་ཨ་ནི་འདི་བསླབ་ཁྲིད་བྱེད་ཚུལ་འདི་ཨ་ནི་ཨིན་ཅི་མིན་ཅི་ཉི་མ་རེ་རེ་ལ་ཨ་ནི་དྲ་ཐོག་གི་ཐོག་ནས་བོད་སྐད་ཀྱི་དགེ་རྒན་གཅིག་མཉམ་དུ་ཨ་ནི་འདི་བར་སུ་ཨ་ནི་སྐད་ཆ་བྱེད་ཀྱི་རེད། ཨ་ནི་འདི་100%ཨ་ནི་བོད་སྐད་ཐོག་ནས་རེད་བ། རེད་རེད་རེད། ང་ཨ་ནི་འདི་དང་པོ་བོད་ཡིན་ཙང་ཨ་ནི་དཔེ་ཨ་ནི་དཀའ་ལས་ཁག་པོ་ཡོད་རེད། ཨོ་ཨ་ནི་འདི་ནུ་ནས་ནི་ཁ་ཁ་ཁ་ནང་ནས་ཨ་ནི་འདི་100%ཨ་ནི་ཚང་མ་ནི་བོད་སྐད་ཀྱི་ཐོག་ནས་ཨ་ནི་འདི་ག་རེ་ཟ་སློབ་སྦྱོང་བྱས་ན་ནི་དཔེ་ནི་འདི་ལོ་ཆུང་སོང་རེད་བ། དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་འདི་ན་ག་ལེ་ག་ལེ་ནི་དེ་འདྲ་ས་ནི་སློབ་སྦྱོང་བྱས་ནས་ནི་དེ་ཚང་ཨ་ནི་འདི་ག་ལེ་ག་ལེ་ནི་ཡར་རྒྱས་འགྲོ་སོང་རེད་བ། བྱས་ཙང་ཨ་ནི་དྲང་པོ་བཤད་ན་ནི་ངའི་བོད་སྐད་མང་ཆེ་བ་ནི་འདི་སློབ་སྦྱོང་བྱེད་ཚུལ་འདི་ནི་དྲ་ཐོག་དཔེར་ན་སི་ཀའིབ་ཐོག་ནས་ཛུམ་ཐོག་ནས་ཨ་ནི་སློབ་སྦྱོང་བྱས་ནི་དེ་ཡིན། ཨ་ནི་འདི་ཨ་སུ་ཀི་ཡ་གི་ཚོགས་པ་ནང་དུ་གང་ཡིན་ཟེར་ན་ཨ་སུ་ཀི་ཡ་དཔེ་ཡག་པོ་རེད། གང་ཡིན་ཟེར་ན་འདི་བོད་སྐད་ཀྱི་དགེ་རྒན་ཨ་ནི་མང་པོ་ཡོད་རེད། ཨ་ནི་ཁྱེད་རང་འདི་ཚང་མ་ནི་ངོ་དང་ངོ་ཨ་ནི་ག་རེ་ཟེར་ནོ་དང་ནོ་མ་རེད། ཨ་ནི་གཅིག་དང་གཅིག་བྱ་བ་རེད་རེད་བ། བྱས་ཙང་མཚམས་མཚམས་ཨ་ནི་ཁྱེད་རང་ཨ་ནི་འདི་བོད་སྐད་ནི་སློབ་སྦྱོང་བྱེད་དུས་ཨ་ནི་འདི་འཛིན་གྲྭ་ཨ་ནི་འདི་ཆེན་པོ་གཅིག་ཨ་ནི་ཁྱེད་རང་མི་ནག་ཕྲུག་ནང་ནས་ཁྱེད་རང་མི་གཅིག་རེད་རེད་བ། རེད། ཡིན་ནའི་ཁྱེད་རང་ཨ་ནི་འདི་དགེ་རྒན་གཅིག་དང་ཨ་ནི་སློབ་ཕྲུག་གཅིག་མཉམ་དུ་ཨ་ནི་འདི་ཕར་ཚུར་སྐད་ཆ་བཤད་དགོས་ན་ཨ་ནི་ག་རེ་ཟ། ད་ད་ལྟ་ཁྱེད་རང་འབུམ་རམས་པ་གི་སློབ་སྦྱོང་གནང་བཞིན་པ་རེད། ཨ་ནི་དེ་ལ་ཁ་སང་ཨོག་སི་ཕོར་ལ་ཕེབས་བྱས་ཁྱེད་རང་གི་གཏམ་བཤད་དེ་ནང་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་གནང་ཚོ་གནང་སོང་། དེ་ཡིན་དུས་ཁྱེད་རང་གི་ཞིབ་འཇུག་དང་དེ་ཚོ་གི་སྐོར་ནས་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ཡ་ཡ། སྤྱིར་བཏང་གི་བྱ་བ་རེད་བ། སྤྱིར་བཏང་གི་ཁྱེད་རང་གི་ཞིབ་འཇུག་ག་རེ་གནང་གི་ཡོད་མེད་དང་། ད་ནི་དེ་ནང་ལ་ང་ལ་ནི་དེབ་གཅིག་ཡོད། ཨ་ནི་བེད་སྤྱོད་བྱེད་འཇོག་འདུག་རེད་བ། དེ་སྤྱིར་བཏང་གི་ཨ་ནི་དེ་རྣལ་འབྱོར་རྣམ་གསུམ་སྐོར་ལ་རེད་བ། དེ་ག་རེ་ཟ། ཚད་མ་པ་དེ་ཚོ་རེད་བ། དགོངས་དག་ཨ་ནི་དེ་རྣལ་འབྱོར་རྣམ་གསུམ་དཔེར་ན་ཨ་ནི་དེ་ག་རེ་ཟ། མངོན་སུམ་གྱི་དབྱེ་བ་ལ་ཨ་ནི་བཞི་རེད་བ། ཨ་ནི་དེ་དབང་པོ་རྣམ་གསུམ། ཡིད་ཀྱི་རྣམ་གསུམ། རྣལ་འབྱོར་རྣམ་གསུམ་དང་ཨ་ནི་དེ་རང་རིག་རེད་བ། བྱས་ཙང་ཨ་ནི་དེ་རྣལ་འབྱོར་རྣམ་གསུམ་ཨ་ནི་དཔེ་ཡང་ཚ་པོ་རེད། གང་ཡིན་ཟེར་ན་དེ་ནང་པ་ནང་ནས་ཡིན་ན་ཡང་ཨ་ནི་དེ་ཕྱི་རོལ་པ་ནང་ནས་ཡང་རེད་བ། ཨ་ནི་དེ་རྣལ་འབྱོར་རྣམ་གསུམ་གྱི་ལྟ་བ་འདྲ་མི་འདྲ་ཡོད་རེད། བྱས་ཙང་ཨ་ནི་དེ་ལེགས་སྦྱར་སྐད་ཀྱི་གཞུང་མང་པོ་ཀློག་ནས་ཨ་ནི་དེ་འོ་དེ་དཔེར་ན་ཨ་ནི་དེ་རིགས་ཅན་པ་དང་ཨ་ནི་དེ་བོད་ཀྱི་ཐོག་ནས་གང་ཅི་ས་རེད་དེ་ཧ་གོ་གི་མེད་ནི་མི་མམ་སི་ཀ་གི་ལྟ་བ་ག་རེ་ཡོད་པ་དེ་བའི་ཤེ་ཤི་ཀ་གི་ལྟ་བ་ག་རེ་ཡོད་པ་དེ་དེ་བསྡུ་བསྡུར་བྱེད་ཀྱི་ཡོད་རེད་བ། དེབ་དེ་ལ་ཨ་ནི་དེའི་རྗེས་ལ་ཨ་ནི་དེ་ག་རེ་ཟ། གཅིག་བྱས་ན་ཨ་ནི་དེ་དུས་རབས་ཨ་ནི་11་པ་གི་རྗེས་ལ་ཨ་ནི་བོད་ལ་དེ་རྣལ་འབྱོར་རྣམ་གསུམ་གྱི་ཨ་ནི་དེ་ག་རེ་ཟ། དེ་དགོངས་ཚུལ་ཨ་ནི་རྣལ་འབྱོར་རྣམ་གསུམ་ཨ་ནི་དེ་ག་རེ་ཟ། ཡུལ་ག་རེ་ག་རེ་ཡོད་པ་དེ་ཨ་ནི་རྩོད་པ་མང་པོ་ཨ་ནི་བྱུང་བ་རེད་རེད་བ། བོད་ལ། བྱས་ཙང་དེའི་སྐོར་ལ་ཨ་ནི་དེ་རྩོད་པ་རྩོད་ཡོད་དེ་སྐོར་ལ་ཨ་ནི་དེ་གཙོ་བོར་ཨ་ནི་དེ་དགེ་ལུགས་དང་ས་སྐྱ་གི་ག་རེ་ཟ། དགོངས་ཚུལ་གྱི་ནང་ནས་ཁྱད་པར་ག་རེ་ག་རེ་ཡོད་པ་དེ་ཡོད་རེད། བྱས་ཙང་དེ་འདྲ་ཟེར་ནས་ཞིབ་འཇུག་བྱས་ནས་དེའི་ནང་ནས་ནི་དེ་འབུམ་རམས་པ་གི་ཐི་སིས་བརྒྱབ་པ་རེད་ར། བྱས་ཙང་ད་ནི་དེ་དེབ་གཅིག་ཡོད། དེ་Columbia University Press ལ་ནི་ཕན་ཆད་བེད་སྤྱོད་ནི་བྱེད་ཀྱི་རེད་ར། ཡིན་ནའི་དེ་ག་རེ་ཟ། ཚོགས་པ་དེ་ལ་ནི་དེ་བརྗོད་གཞི་ནི་དེ་ནི་གཞན་དག་ཅིག་གི་རེད་ར་བ། ན་ནི་འཇུ་མི་ཕམ་དང་ངག་དབང་བསྟན་དར། ན་ངག་དབང་བསྟན་དར་དེ་ག་རེ་ཟ། ཁོང་ནི་སོག་པ་ཅིག་རེད་ར་བ། ཡིན་ན་ཁོང་དགེ་ལུགས་པ་ནི་ཨོ་མཁས་པ་ཆེན་པོ་ཅིག་རེད། ཨ་ནི་ཁོང་གཉིས་ཀ་ནི་དེ་རྒྱུད་བཞི་འབྲུག་པ་ར། ཆོས་ཀྱི་གྲགས་པ་གི་རྒྱུད་བཞི་འབྲུག་པ་གི་གཞུང་ལ་ཨ་ནི་དེ་ག་རེ་ཟ། འགྲེལ་པ་གཅིག་འདྲ་པོ་རྩོམ་འབྲི་བྱས་པ་རེད། བྱས་ཙང་ཨ་ནི་ཁོང་གིས་ནི་དགོངས་ཚུལ་ཁྱད་པར་ག་རེ་ག་རེ་ཡོད་པ་དེའི་སྐོར་ལ་དེ་དེའི་སྐོར་ལ་ནི་ཐུགས་ཉིད་གཏམ་བཤད་ལ། རེད་རེད། ད་དཔེར་ན་ད་ལྟ་དམིགས་བསལ་གྱི་བོད་རིག་པ་སྤྱི་དང་ཨ་ནི་ནང་བསྟན་རིག་པ་ཁྱེད་རང་གིས་ད་ལྟ་སློབ་སྦྱོང་གནང་དེ་འདྲའི་གནང་མཁན་གྱི་ཞིབ་འཇུག་པ་ཞིག་ཡིན་ན་ཨ་ནི་ད་ད་ལྟ་ཁྱེད་རང་སློབ་སྦྱོང་མང་ཆེ་ཞིག་གནང་ཚར་རེད། ད་ལྟ་ཉམས་ཞིབ་གནང་བསྡད་ཡོད། དགེ་རྒན་གནང་བསྡད་ཡོད། དེ་འདུག་ད་དཔེར་ན་གཞོན་སྐྱེས་མི་ཚོ་ཉེ་བའི་རབ་འབྱམས་པ། གཙུག་ལག་རབ་འབྱམས་པ། དེ་འདྲ་བྱས་ནས་བེ་ཆི་ལར་མ་སི་ཊར་མི་ཚོ་ལ་ཁྱེད་རང་གིས་ཁོང་ཚོ་ལ་ད་ཅིག་བསླབ་བྱ་བརྒྱབ་ན་བསླབ་བྱ་ག་རེ་ཡོད་ས་རེད། ཧོ་ཡ། བསླབ་བྱ། ཨོ་ཡོ། ཡ། ངས་བསམ་ན་ནི་དང་པོ་འདི་ཨ་ནི་ཁྱེད་རང་ཨ་ནི་འདི་འབུམ་རམས་པ་ནི་ནང་པའི་ཆོས་སྐོར་ལ་ཨ་ནི་འབུམ་རམས་པ་གཅིག་འདྲ་པོ་ཨ་ནི་བྱེད་དགོས་ན། ཨ་ནི་དངོས་གནས་ནི་འདི་འགོ་མ་ཚུགས་སྔོན་ལ་ནི་ཡིན་གཅིག་མིན་གཅིག་ནི་འདི་ཁྱེད་རང་གི་འབུམ་རམས་པ་རྗེས་ལ་ཨ་ནི་ག་རེ་ག་རེ་བྱེད་འདོད་པ་དེའི་སྐོར་ལ་ནི་དཔེ་ཡག་པོ་ནི་བསམ་བློ་བཏང་གི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་དེང་སང་ཨ་ནི་འདི་དགེ་རྒན་གྱི་ལས་ཀ་རག་ཡག་གི་ཆེད་དུ་ནི་བསྡུར་དེབ་མང་པོ་ཡོད་རེད་ཟེར་ར། བྱས་ཙང་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ཨ་ནི་དེ་ཚོ་བསམ་བློ་བཏང་དགོས། ཨ་ནི་ང་ཨ་ནི་འདི་འབུམ་རམས་པ་འདི་བྱས་ནས་ཡིན་ན་ཡང་དགེ་རྒན་གྱི་ལས་ཀ་མ་རག་ན་ང་ལ་འགྲིག་གི་རེད་པས་འགྲིག་གི་མ་རེད་རེད་བ། གང་ཡིན་ཟེར་ན་འདི་ལས་ཀ་རག་ཡག་གི་ནི་བརྒྱ་ཆ་ནི་འདི་དེང་སང་ནི་ཏན་ཏན་མི་འདུག་རེད་བ། རེད་རེད། བྱས་ཙང་འདི་དང་པོ་རེད་རེད་བ། ཨ་ནི་འདི་ཁྱེད་རང་ཨ་ནི་འདི་ངས་བསམ་ན་ཨ་ནི་འདི་ག་རེ་ཟ། འདི་སྡུག་ཅག་རེད། ཡིན་ན་ཡང་ཁྱེད་རང་གིས་ནི་འདི་རྩལ་གཅིག་པོ་ལ་བརྟེན་ནས་བསྟན་གྱི་ཡོད་མ་རེད་བསམ་བསམ་རེད་བ། ཨ་ནི་ཁྱེད་རང་ཨ་ནི་འདི་དཔེར་ན་ནི་ཁྱེད་རང་ཨ་ནི་འདི་མཁས་པ་གཅིག་པོ་ལ་ཨ་ནི་འདི་སློབ་སྦྱོང་བྱས་ནས་ཡིན་ཡང་འདི་ག་རེ་ཟ། དགེ་རྒན་ཡང་ན་ནི་འདི་གདམ་མཁན་འདི་སྐོར་ལ་ཨ་ནི་དབྱིངས་དམིགས་བསལ་མེད་ན། ཨ་ནི་གཅིག་གདམ་ཡ་འདི་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ཧབ་དེ་ག་ལ་ཨ་ནི་ཁྱེད་རང་ཨ་ནི་འདི་ན་ཧ་གོ་གི་མེད་ནི་བརྗོད་གཞི་ཨ་ནི་གཅིག་སྐོར་ལ་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་འདི་ ག་རེ་ཟ། རང་གང་བྱུང་མང་བྱུང་འདྲ་པོ། ཨ་ནི་འདི་ཁྱེད་ཀྱི་གཞན་དག་འདི་ལ་ཨ་ནི་འདི་དབྱིངས་མང་པོ་ཡོད་ན་ཨ་ཧོབ་ཏེ་ཁ་ལ་ཨ་ནི་ཁྱེད་རང་ཨ་ནི་འདི་གདམ་ཡག་གི་ཨ་ནི་གོ་སྐབས་མང་པོ་རག་གི་རེད་རེད་བ། བྱས་ཙང་ཨ་ནི་དེ་རེད་རེད། བྱས་ཙང་ཨ་ནི་དེ་གང་བྱུང་མང་བྱུང་ཨ་ནི་འདྲ་པོ་བྱུང་སྲིད་ཀྱི་རེད་རེད་བ། བྱས་ཙང་ཨ་ནི་འདི་གཟབ་གཟབ་བྱེད་ཀྱི་རེད། འདི་མ་ཟད་ཨ་ནི་འདི་བསམ་ན་ཨ་ནི་འདི་མཚམས་མཚམས་ཨ་ནི་འདི་མཁས་པ་དེ་ཚོ་ཨ་ནི་འདི་ག་རེ་ཟ། འདི་སོ་ཤལ་འདྲ་པོ་རེད་བ། ཨ་ནི་འདི་མི་གཞན་དག་དང་ཨ་ནི་འབྲེལ་བ་བཟོ་ཡ་འདི་ཨ་ནི་མཁས་པ་ཨ་ནི་གཞན་དག་དང་འབྲེལ་བ་བཟོ་བ་འདི་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་ཁྱེད་རང་ཨ་ནི་འདི་ངོ་ཤེས་པ་མང་པོ་ཡོད་ན་ཨ་ནི་འབྲེལ་བ་ཨ་ནི་བཟོ་ན་འདི་ག་རེ་ཟ། ཁྱེད་རང་གོ་སྐབས་དེ་ཡར་རྒྱས་འགྲོ་གི་རེད། ཡིན་ནའི་ཁྱེད་རང་མི་ཁ་ཤས་ནས་བསམ་ན་ཨོ་ང་ནི་འདི་ནས་མཁས་པ་ཡོད་ཙང་ང་ནི་གཅིག་པོ་ནི་འདི་ལོག་ནས་བསྡད་ཡོད་ན་ཨ་ནི་འདི་མ་ཟད་ནི་འདི་འཛོམས་ཀྱི་ནས་བསྡད་ཡོད་ན་ཨ་ནི་འདི་མི་གཞན་དག་ནི་ཚང་མ་ནས་ནི་འཛོམས་ཡ་འདི་ནི་ཧ་གོ་ནས་ཨ་ནི་ང་ནི་འདི་ག་རེ་ཟ། ང་གལ་ཆ་ཆེན་པོ་ནི་ཆགས་ཀྱི་རེད་བསམ་བློ་བཏང་ཡོད་རེད། ཡིན་ནའི་ཏན་ཏན་ཡོད་མ་རེད་ཟེར་བ། དངོས་གནས་ནི་ངོ་དང་ངོ་གི་ནི་འབྲེལ་བ་དཔེར་ན་ནི་ཚོགས་པ་འདི་ལ་ངོ་དང་ངོ་གི་ནི་འདི་ག་རེ་ཟ། འབྲེལ་བ་བཟོ་ཡ་དེ་ནི་དཔེ་གལ་ཆེན་པོ་རེད་རེད་བ། བྱས་ན་བསླབ་བྱ་གཙོ་བོ་ནི་འདི་ཡིན་ས་རེད། དེ་རིང་ཨ་ནི་ད་ལྟ་ད་ཉམས་ཞིབ་པ་རེད། འབུམ་རམས་པ་ཇེ་ཧྥོ་མེན་གྱིས་འདི་ང་ཚོ་བོད་དོན་དཔྱད་གླེང་ལ་འབྲུག་སྒྲ་པོཌ་ཁ་སི་ལ་ཕེབས་བྱས། ཨ་ནི་ཁོ་རང་ཁོང་གི་ཤེས་ཡོན་གྱི་བརྒྱུད་རིམ་རེད། དམིགས་བསལ་གྱི་བོད་ཀྱི་སྐད་ཡིག་སློབ་སྦྱོང་གནང་སྟངས་རེད། ཨ་ནི་ཉམས་ཞིབ་ག་རེ་གནང་གི་ཡོད་མེད། ཨ་ནི་མཐའ་མ་དེ་ལ་དམིགས་བསལ་བོད་རིག་པ་དང་དེ་ཚོ་ལ་སློབ་སྦྱོང་བྱེད་མཁན་ཚོ་ལ་ཁོ་རང་གིས་ཅིག་སེམས་ནང་གི་སྐད་ཆ་དོན་ཚན་གཉིས་ཅིག་གསུངས་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཡ་ཐུགས་རྗེ་གནང་ཞུ། ཡ་ཐུགས་རྗེ་གནང་ཐུགས་རྗེ་གནང་།